Hi guys, welcome or welcome back to my channel, and it's your girl Tenzin Mengi. ཚང་མ་ལ་བཀྲ་ཤིས་བདེ་ལེགས། And ཁྱེད་ཚང་མ་བདེ་པོ་བདེ་རྐྱང་ཡིན་ཤག་རེད། And ང་ཡང་བདེ་པོ་བདེ་རྐྱང་ཡིན། ད་ད་རིང་བི་ལོག་འདི་ང་ག་ནས་བཟོས་ཡིན་ལབ་ན། གཅིག་བྱས་ན་རྒྱབ་བེག་གྷ་རའུན་ཌི་ལྟ་ནས་ཧ་གོ་ཡོད་ད། གཅིག་བྱས་ན་ངས་ད་ལྟ་ཅིག་སྟོན་འོ་དེ་ནས་ཧ་གོ་ཡོད་ད། ང་ད་རིང་བི་ལོག་འདི་སྦེལ་ཀོབ་ནས་ཡོད། ང་ད་ལྟ་ང་ཚོ་གོལ་ཌེན་ཊེམ་པལ་ལ་སླེབས་ཡོད། And མོ་མོ་དེ་ད་མི་མེད་ས་ཆ་པི་ལེན་ར་འོ་དེ་འགྲོ་ཡ་འགྲོ་ཞེས་པ་དེ་ས་ཆ་ཅིག་མེད་དེ་ང་ཚོ་ར་ཡོད་གོ་ར་གང་ས་ག་ལེ་ག་ལེ་ཕྱིན་ཡིན་ཡ། དེ་མོ་མོ། མི་མེད། ང་ཚོ་ཚོར་ཚོར་དེ་ཁྱེད་རང་རེད་རེད་ཟེར། ང་ཚོ་ཚོར་ཚོར་མཉམ་རྒྱལ་ལ་ལ་སྟེ་ད་ང་ཚོ་གསུམ། And we did two ང་ཚོ་བཞི་སླེབས་ཡོད། ད་རིང་རང་ད་ནས་ཆུ་ཚོད་ཏིས་ཅིག་ལ་སླེབས་ཚར་ཟིན། ཏག་ཏག་རེད་དེ། སོ་ད་ད་ང་ཚོ་ད་གོམ་པ་གྱེན་དུ་ནས་པར་རུ་མང་པོ་རྒྱན་པ་མེ་མེ་གཏོང་འདུག་ད་ཁ་སང་དུས་རུ་བྱེད། ད་ད་སྐོར་ར་ལ་འགྲོ་དེ་ཡོད། ཨ་འདི་གོམ་པ་རྒྱབ་ཨེ་འདྲ་འགྲོ་བཞིན་ཡོད་རེད། ད་ང་ཡིས་ང་རང་གདོང་པ་གཅིག་པུ་མ་སྟོན་པ་བྱས། ཨ་ནི་རྒྱབ་ལེའུ་དེ་ཨེ་འདྲ་ཡག་པོ་བྱས་བསྟན་ན། ཨ་ནི་ཨེ་འདྲ་འགྲོ་ཡོད་རེད་དེ། གོལ་ཌེན་ཊེམ་པལ་ད་འདི་ཕེ་མ་སི་རེད་ད། ཨེན་ཝའི་རོན་མེན་ཊི་ཨེ་འདྲ་འགྲོ་བཞིན་ཡོད་རེད། པད་ནོར་རིན་པོ་ཆེ། And then ཡང་འདུག་བཟོ་སླེབས་ཆེ། འོ་ད་སྐྱིད་མ་འདུག་ཧའི། ད་ལྟ་ང་ཅི་བི་ཌི་ཡོ་གྷ་ར་ཕར་འདི་རྨོ་མོ་རེད། ད་ལྟ་ང་ཚོ་འདི་ངེད་ལ་འདི་ནང་ལོགས་མཇལ་ཁ་ཨེ་འདྲ་ཡག་པོ་རག་སོ་དུས་དུས་ཡ་རེད། པར་རོ་ཅིག་ཀུ་ཤུ་ལ་ཡི་རྒྱ་ལ་ནི་འགྲིག་གོ་ལ་སེ་བི་ཌི་ཡོ་ཡང་རྨོ་མོ་སྡིག་པ་ས་ཡི་ལས་པ་ནི་འོ་ཡི་ད་ང་རྒྱ་མེད་ཡོ། ཨེ་ད་འདི་ངེད་ལ་ང་སར་པ་རའི་ཛི་བྱས་སོ་དུས་དུས་ཁ་ཅིག་ལ་ན་ཡོ་ར་ང་ང་ཡ་ར་ཏན་ཏིག་གི་དང་ཚ་བ། ཐུག་སོང་། like hope དང་མེ་ཨ་ཁོ་རང་ཐུག་སོང་ར། ཨ་ནི་དཔེ་སར་པ་རའི་ཛི་བྱས། like མེག་ཨབ་ནི་ཡོད་དུས་ར་ཏིས་ཅིག་ཡོད་ར་ཤུགས་ཆེ་ར་ཏིས་ཅིག་ངོ་ཏིས་ཅིག་ཚེ་དུ་ད་ར་ངོ་དེ་ར་ཤུགས་ཆེ་ར་མ་སོ། རྗེས་ལ་ཐུག་ན་ ཡང་ཁྱོད་དཀྱིལ་ལྡིང་ལ་མི་འདུག་ཅི། ད་ཨོ་ད་དཀྱིལ་ལྡིང་འདུག་རྗེས་ལ་ཤུགས་ཆེ་ར་གཟུགས་པོ་ཙོག་མ་ཙེ་ཙེ་ཙེ་ཡ་སྔོན་མ་ཁུར་གི་འདུག་ཅི། ཨེ་ནོར་ཧང་སང་ཡོད་ཅི། ཨོ་ཁེ། ནི་རྨོ་མོ་ཅིག་སྟོན་འོ་ར། རྨོ་མོ། རྨོ་མོ་ལགས། དེ་མོ་གསར་ལགས་ལ་ད་ཅིག་གསུང་ང་ཡོད་ན། ཨོ་ཨོ། ཡ་ད་འགྲོ་ང་ཚོ་ག་ལེ་ག་ལེ། ད་མེ་མེ་ད་བེ་དེ་རེ་སི་ཊི་བྱེད་དེ་ཤི་ཏོ། མེ་མེ། གོམ་པ་ལའིཀ་ཡུལ་མང་པོ་རྒྱལ་ལའིཀ་ནམ་རྒྱུན་རྒྱལ་མེད་ར་ནི་འདི་ཅི་ར་བོ་མོ། ཤོ་འགྲོ་ག་ལེ་ལུས་ཤོ། ཡ་མོ་མོ། ད་ལྟ་ང་ཚོ་ད་ལའིཀ་ཆོས་ཀྱི་རོ་ཞིག་དང་ཏིས་ད་གོ་ད་ང་ཚོ་ཊི་བེཊ་ཀི་ཆེན་ལ་ཌི་ནར་ཟ་ག་སླེབས་ཡོད། ད་ང་ཚོ་ཁ་ལག་འགྲོ་བསྡད་སོང་། ཨ་ནི་and then ད་ད་རིང་བི་ཌི་ཡོ་དམིགས་བསལ་ཤུགས་ཆེ་འདུག་མ་ས་དེ་ཨ་རང་འགྲོ་རེད། སང་ཉིན་དེ་མ་ཤུགས་ཆེ་འདུག་བྱུང་ད་ད་མེ་མེ་དང་རྨོ་མོ་གཉིས་ཀ་མཉམ་དུ་ཡོད་ར། ཨ་ནི་ཤུ་ཊིང་ཡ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 ་རོ་བྱེད་ཐུབ་མི་འདུག་ང་ཚོ་ཁ་ལག་ཏིས་ཨེ་འགྲོ་ཞོར་ད་ཡོད་མང་པོ་ད་ང་མེད་ར་ཡ་ང་རང་ཚོ་གྲོགས་པོ་ཡོད་ཆེ་པོ་མེད་ར་ཨ་ནི་དེ་རྨོ་མོ་ཧའི་ལ་ད་ཧའི་དེ་འདི་ཝིང་སི་འདི་ཏིས་འདི་ལ་ཕེ་མ་སི་ཏོ་རེད་ད་པེ་རི་པེ་རི་ཝིང་སི་དེ། མདང་དགོང་མདང་དགོང་རྫོགས་སོང་། ད་རིང་ད་ད་རིང་འདི་ང་ཚོ་ཅིག་འདི་ད་རིང་འདི་སླེབས་པའི་རྒྱུ་མཚན་མེན་འདི་ཆགས་བསྡད་ཡོད་རེད། ད་རང་འདི་ཁ་རེ་མ་གཏོགས་མེན་མེ་མེ་དང་རྨོ་མོ་དོན་དག་སླེབས་རེད། ལའིཀ་ཁོང་ཚོ་ལོ་80་སྒང་ང་ཅིག་མཇལ་ཁ་རག་ར། ཨ་མཉམ་དུ་ང་ཚོ་རྒྱག་པོ་ཡིན་ཚད་ནས་རྒྱག་པོ་ཅིག་རག་འདུག་ད་ར། ཨ་འོ་དེ་རྒྱག་པོ་ལ་བེ་དེ་མིང་སྤྲད་རེད། ག་ཡིན་ལབ་ན་ང་2023་ལ་འོ་དེ་ཁོང་མཇལ་འོ་དེ་ངས་པར་ཏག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 ་ལ་འོ་དེ་དེ་མཇལ་ཁ་དཔེ་བཟང་པོ་བྱུང་ས། ང་ད་ལྟ་འདི་ལ་ད་ང་ཐོབ་ན་ད་མཇལ་ཁ་ཐོབ་པ་རེད། ལའིཀ་མ་ཐོབ་ན་ད་ཐོབ་པ་ད་ཁྱད་པར་མེད་བསམ་ས་དེ་ས་ཆ་རང་སླེབས་ར། ཨ་ནི་སྟབས་ཀྱང་ནི་ད་ལའིཀ་མེ་མེ་ལོ་100་ཟིན་འགྲོ་ལ་ནི་དེ་ཡིག་ཚང་ལའིཀ་ཅོ་ཅོ་དེ་གི་ང་བཏང་སོང་ལོ་དེ་ལའིཀ་མཇལ་ཁ་ཨེ་འདྲ་ཡག་པོ་ཐོབ་ས་ར། ལའིཀ་མཇལ་ཁ་ཐེངས་གཉིས་ཐོབ་སོང་། གཅིག་ང་མེ་མེ་ཁྲིད་འདོད་པ་གཅིག་ང་ཚོ་རྒྱག་པོ་ཡིན་པའི་ཆ་ནས་སོ་སོ་ཚ་ཚ་ལ་འགྲོ་ཡ་མི་འདུག་ལའིཀ་རྒན་གོག་གཞན་པ་ལ་རོགས་པ་བྱེད་ལ་ས། ཨ་ནི་ང་རྒན་གོག་གཞན་པ་ལ་རོགས་པ་བྱེད་དུས་ང་མཇལ་ཁ་གཉིས་ཐོབ་ས་ར། ཡག་པོ་དཔེ་བྱུང་ས། དང་པོ་དེ་ནི་གཉིས་པ་དེ་དང་ཨེ་འདྲ་མ་འདུག་ཨེ་འདྲ་ཨེ་འདྲ་བྱུང་ས། ལའིཀ་དེ་རིང་ཉི་མ་དཔེ་བཟང་པོ་བྱུང་སོང་། མཉམ་དུ་དཔེ་བྷི་ལེ་སི་ཚོར་གྱི་འདུག་མཉམ་དུ་ཨེ་འདྲ་ཨེ་འདྲ་སྐྱིད་པོ་བྱུང་སོང་། ཨེ་ངའི་མེ་མེ་དང་རྨོ་མོ་ག་འདྲ་ བྱུང་ཡོད་མེད་དེ་སྐད་ཆ་དྲིས་དགོས། ལའིཀ་འོས་བསྡུ་རང་ཡང་མཇལ་ཁ་ཡག་པོ་ཐོབ་ས། ནི་སྐུ་མདུན་ཁོང་ད་རྗེས་ལ་དཔེ་སེམས་པ་སྐྱིད་པོ་འདུག་ལའིཀ་སྐུ་མདུན་ཁོང་དང་ང་ཚོ་ཅིག་ཡོད་ན་མེད་ན་ར་སྐུ་མདུན་ཁོང་ཡིན་ནི་ལྟ་ར། ཡིན་ནི་མཇལ་ཁ་གནང་དགོས་ད་ཚང་མ་ཁ་ད་འགུལ་ཡོད་ཀྱི་རེད་ད་ར་ད། ཡོད་ཡོད་ད་ག་རེ་ལྟ་ན་ཡང་སྐྱིད་པོ་སྐྱིད་པོ་རེད་མ་རེད། དེ་རེད། རྨོ་མོ། སྐུ་མདུན་ཁོང་མཇལ་ཁ་ཡག་པོ་ཐོབ་ཟེར། ཡག་པོ་བྱས་ཟེར། ཨ་ལེ། ཨ་ནི་ག་ལེ་ཡོད་ལེ་མེད། ལེ་མེད་ད་སྐུ་མདུན་མཇལ་ཁ་ནི་ཡག་པོ་རག་སོང་གནམ་གྱི་ནི་ཡག་པོ་འདུག་ཨ་ནི། ཡ། དེ་ལག་ཁ་རྒྱབ་སོང་ད། མེ་མེ་མཇལ་ཁ་ཡག་པོ་ཐོབ་ཟེར་སྐུ་མདུན་ཁོང་། ཐོབ་ཟེར། དེ་མ་ཐོབ་ཨེ་འདྲ་འགྲོ་རེད་འདུག་དེ། ཨེ་འདྲ་VOA་ཟེར་ངེས། We laughing. ནམ་ཁོ་གཉིས་ཟས་ལ་ཟ་ང་འདི་རེད་ང་རང་རང་གི་རེད་འགྲོ་གི་དགོང་དག་ཅིག་ཉོས་པ་འདི་འདི་ད་ཡོད་ཨ་ཅག་ཟ་རེད་འགྲམ་ལ་ཨེ་འདྲ་རེད་འདུག་ང་ཚོ་ལ་ཕིང་འདི་ཟ། ལི་ཀེ་ཧྥེ་ཡོད་རེད། This little ད་ལྟ་སེ་ར་ལ་ཕྱི་ལ་ལེ་ཡིན། སེ་ར་ར་ཆོན་ཆི་ལེ་ཡིན། ཨ་ནི་ར་རྒྱ་གར་སྐད་དང་མ་སོང་ན་སང་སྐ་རི་དེ་ཟ་མ་རེད། ལའིཀ་ཕྱུ་པ་ད་གྱོན་བ་ར་ལའིཀ་ནམ་རྒྱུན་ད་སམ་སམ་གྱོན་མིན་ད། ད་རིང་ཕྱུ་པ་ཅིག་བརྗེ་པོ་རྒྱབ་མིན། ཕྱུ་པ་རང་འཇགས་གྱོན་ནས་སླེབས། ད་ང་ཚོ་ཀུ་ཤུ་ལ་རྒན་ལ་གཅིག་གི་རྒྱ་རུ་ཕྱིས་སུ་བི་ཅོ་བུ་མོ་ང་ཡིན་མཉམ་དུ་རང་མོ་ཅིས་ལ་ད་ཅིས། ད་ང་ཚོ་ད་ལྟ་འདི་ལ་ད་རྩོད་པ་རྩོད་རེད་དོ་རིགས་ལམ། ཨ་ནི་ད་ནམ་ཞིག་ཡོད་དོ་ཀུ་ཤུ་ལ་ཐུགས་རྗེ་གནང་། ང་ཀ་ཡི་དུ་ལ་སྟ་མོ་མོ་ཡེ། ད་མོ་ཀུ་ཤུ་ཐུགས་རྗེ་གནང་ཅིག་ས་ཀུ་ཤུ་ལ། ཐུགས་རྗེ་གནང་ཀུ་ཤུ་ལ། ད་སིང་སིང་ཆགས་ཀྱི་ལྷག་པ་ཏིས་ཏིས་སྐད་དོ། ད་རྨོ་མོ་ང་ཚོ་སེ་ར་ཆེ་ཆུང་ཆེ་ཆེ་ཡིན། རྨོ་མོ་ད་ཡིན་ཆེ་དེ་ང་དེ་ཡིན་ངའི་རྨོ་མོ་ད་ལ་རྨོ་མོ་ཐུགས་རྗེ་གནང་ལོ། ཨོ་ཡ་ཡ། ཨ་ནི་རྨོ་མོ་ད་སེ་ར་སྨད་འགྲོ་བས། ད་འགྲོ་ཐུབ་ས་མ་རེད། ད་དེ་སྐྱེམས་གཉིས་ཚོ་འགྲོ་དེ་ལོག་ཡ་ད་ལེ། ནེག་སི་ལ་ཚོ་སྐྱེམས་གཉིས་ཚོ་སྟོན་གོ་འོ་མ་དེ་ཡང་ངའི་སེ་ར་ལ་ཅིག་ཡུལ་ལྗོངས། ཏིས་ཏིས་ཤུ་བྱས་ལ་ད་ངས་ཤུ་ཕྱིན་མི་སྟོན་གོ་ཚང་མ་ལོ། ཏི་བ་ཆེ་ང་ཨེ་འདྲ་རོགས་ཟེར་ཡ། ལ་ཉི་མ་ངས་ཀྱི་ཕྲེན་ཅི་ལ་ས། ད་འདི་ལ་རྩོད་པ་སྦྱོང་བརྡར་བྱེད་འདུག་ལ་རྩོད་པ་ཚོ་ཡོད་འདུག་ང་ཚོ་སྐྱེམས་གཉིས་པ་ཚོ་ལ་སླེབས་བསྡད་ཡོད། རྨོ་མོ་སྤྲད་བསྡད་ཡོད་རེད། ང་ཚོ་དེ་སྤྲད་ས་ཡི་བ་ནི་རྨོ་མོ་ཉ། བིས་ཀིཊ་དེ་སྤྲད་ཧ་ལ་བིས་ཀིཊ་གཞན་པ་དེ་ཚོ་ང་ཚོ་ཀུ་ཤུ་ལ་ཧ་དོ། ཧའི་ཀུ་ཤུ་ལ་དེ་ཚོ་ལ་ལའིཀ་དེ་ཞིག་ཁོང་ཚོ་ལ་སྤྲད་ཡི་བ་ལའིཀ་ཀུ་ཤུ་དགོངས་པ། ཏུ་ས་ཡང་གོ་ནས་ཀུ་ཤུ་ལ། ཡ་ང་བི་ཌིའོ་རྒྱག་དང་ང་བི་ཌིའོ་རྒྱག་དང་ཀུ་ཤུ་ལ། བི་ཌིའོ་རྒྱག་ཤེས་མ་རེད་ད། ད་ནས་ང་རང་གདོང་ཁ་ལ་རང་སྟེར་བ་ཤོག་ལོ། ཡ་དེ་མེད་བི་ཌིའོ། ང་བི་ཌིའོ་གོ་ཅེ་མེད། ང་ད་ལྟ་སེ་ར་བྱེས་ཀྱི་རེད། སེ་ར་བྱེས་སྐབས་ཀུ་ཤུ་མང་པོ་ཐོབ་ད་ར། ང་སེ་ར་བྱེས་རྗེས་ལ་ཕ་ཅ་ལག་ཅིག་ལས་ང་ད་ལྟ་མི་ལ་ད་བྱིན་རླབས་བཏང་ད་ར་ཨ་ཅག་གིས། ཨ་ནི་ད་ལྟ་ང་ཚོ་སྐྱེམས་གཉིས་པ་ཚོ་ལ་ལའིཀ་ཡ་དོ་ཁ་ལག་ཅིག་ཨ་ཅག་གིས། ནམ་རྒྱུན་ཡིན་ན་བི་ཌིའོ་རྒྱག་རོགས་བྱེད་མཁན་མེད་ར་ལ་ད་ཀུ་ཤུ་མང་པོ་ཐོབ་ད་ར། ཨ་ནི་བི་ཌིའོ་རྒྱག་རོགས་བྱེད་ལ་ཡིན་ད་འདི་ནང་ལ་ཏིས་ཁ་ཁ་རོ་ད་ནི་བྱིན་རླབས་རོ་ཏིས་ཡོད་རེད། སྐྱེམས་གཉིས་པ་ཚོ་ཡིན་གྱི་འདུག་ཅ་ལག་དེ། ཅ་ལག་དེ་ཀུ་ཤུ་ལ་ལ་སྤྲད་པ་ཀུ་ཤུ་མང་པོ་ལ། ཚང་མ་ལོ། དད་པ་སེ་གི་ཡོད་ན་ཡོད་ར་ངས་ཀྱི་ཕརསྟ། Oh my god. ངས་ང་ཅི་ཡོད་ར་ཕརསྟ་བློག་དེ་ཡོད་ར་འདི་ལ་བཟོས་ཡོད་ར་ལའིཀ་འཛིན་གྲྭ་12་ཁ་ལ་ཡིག་ཚད་བཏང་ཚར་རྗེས་ལ་ནི་ང་ཚོ་ཡོད་ར་ཡ་ཧ་ལ་ཅ་བ་ལེ་ཞིག་ནས་ཡ་ཁ་ལག་ལ་དེ་ང་ཚོ་བི་ཌིའོ་ཤུཊ་བྱས་པ་ང་དང་སེ་ཅི། ད་ལྟ་ང་ཚོ་སླེབས་ཡོད། མང་པོ་བྱས་ལ་སླེབས་ཡོད། ཡ་དུ་ང་ཚོ་ཁ་ལག་བྱས་ཚར་རྗེས་ལ་ག་རེ་ག་རེ་བྱས་ཡོད་མེད་དེ་སྟོན་གོ་ཨེ་རྨོ་མོ་ཤོག་ཁོ་མཛེས་མ་ཏིས་ཡ་ཨེ་བྱུང་ན་དེ་རྨོ་མོ་ང་ཡིན་དེ། 然后他讲，一直一直说，他在一起学的。不是啦，我是我哥。 ད་ང་ཚོ་དགོན་པ་ཆགས་སོང་། ཨེན་ང་ཚོ་དང་པོ་ང་ཚོ་ཁ་ལག་ཟ་ལེར་ད་ར་ར། ཀུན་འཛིན་ཝེ་ཏེན་ང་ལས་ལྷག་པ་ལས་མེད་ལ་ད། Oh my gosh. མདང་དགོང་ཡོད་ར་མི་འགྱུར་མཆོད་རྟེན་ཡ། ང་སྐོར་ར་གསུམ་བརྒྱབ་པ་ཨ་ནི་མི་མི་འོ་ཙི་འགྲོ་མེད་ལ་ཡང་གོམ་པ་འོ་རོ་རྒྱག་ད། དེ་རིང་ང་ད་རིང་ད་ང་ཚོ་སྐོར་ར་བདུན་འགྲོ་རྒྱབ་འདི་མཆོད་རྟེན་16་ཡ་སྐོར་ར་འགྲོ་རྒྱ་ཨེ་འདྲ་ཆི་ཡིན། མཆོད་རྟེན་16་དེ། ཁོ་ཚོ་གདོང་པ་བསྟན་པས། དེ། ཟ་གི་ཞེ་པོ་དེ་ངས་བ་གཏོང་བས་དེ་འདྲ་ད་འགྲོ་ས་ཡིན་གྱི་བ་ལྟ་བུ། དེ་མཆོད་རྟེན་16། འདི་མི་འགྱུར་མཆོད་རྟེན་རེད། ནི་ཁྱོད་རང་ཚོ་སྨོན་ལམ་དྲང་གནང་ཙང་དེ་མི་འདི་མཆོད་རྟེན་དཔེ་རྩ་ཆེན་པོ་ར། མཆོད་རྟེན་དཔེ་རྩ་ཆེན་པོ་རེད། So late ཚ་ཆ་འདུག Oh my god. ཨོ་རེད། ད་དེ་བ་ན་ན་ཁ་ར་དེ་མ་རག་ཙང་། ད་ང་ཚོ་ཡོད་ར་ཟ་ལེ་ངོ་ཤ་ང་ཚོ་ཁ་ར་I love Bylakuppe like spa resort དེ་ལ་བྱོས་ད་ར། འོ་དེ་སྒོ་རྒྱག་ཤི་ད། Oh my gosh, Bylakuppe ཡུལ་འདི་ཆ་ཡིན་ས། Like how much ད་ང་འུ་རོ་སྒོ་རྒྱག་དེ་ད་ར། ད་ཁོས་ད་བི་ཌིའོ་གི་བལྟས་མི་ད་ག་འདྲ་ཤ་ཡིན་མ། I don't know. ཉི་མ་ཡིན་ན་འདི་མ་ཤི་མེད་རེད། ཨ་མེ་རི་ཀ་ནོ་ཡིན་ད་ཁར་ད་འདི་ཕ་སི་མ་ཤི་མེད་ད་ར། ཨ་མེ་རི་ཀ་ནོ་ད་ཡིན་འགྲོ་མ་ཤི་ད་ད་འདི་གང་ཟག་བཙུགས་འདུག་ལའིཀ་ཨེ་འགྲོ་ཚང་ཁ་ལ་ང་ཚོ་འདི་མ་ནས་ང་ཡིན་ཕ་ནི་ཕ་ནི་ཀུན་ཙི་ཇུས་ཀ་རེད། ཨེ་ནན་འདི་མ་ནི་ང་ཚོ་ཁ་ར་འདི་ནི་ང་ཚོ་ཅི་ཀེན་ད་ཝིད་ཁ་ར་ཅི་ཀེན་ཁ་ར་འོ་ནང་གང་ཡོད་ངེས་དེ་ཡོད། ངོ་དེ་ཀིམ་པབ་ཊ་རའི་བྱེད་ད་ཀིམ་པབ། ད་ཡ། ཁོང་གིས་འདི་ཊ་རའི་བྱུང་ང་ཀོན་ཌོག་ལས་འདི། I'm first time to try བྱེད་ཡོད། ང་འདི་ཁ་ལ་བུལ་ཌོག་ལ་སོ་སི་དེ་རེད་ལ། སོ་སི་དེ་རེད། ད་ཀོ་རི་ཡན་ཅི་ཀེན་འདྲ་ཞིག་རེད། ཞིམ་པོ་དེ་རེད་པ། ཁོ་ཚོ་ཡིན་ཞིམ་པོ་དེ། ར་མེན་ནི་འདི་ར་མེན་ནི་ནག་པོ་འདམ་གྱི་རོ་ར། Kimbap is also fine. Dog is also okay. And this one is also okay. ཚང་མ་ཨོ་ཁེ་རེད། ཨ་དེ་ཟ་ས་རེད། ཡ་ནི་འདི་ད་ཁ་ར་ཧ་མ་ཁི་ལ་ཊེསི་ཊི་ད་སུ་ཤེས་ཏོ། འདི་ཅི་ནི་ལ་ཊེསི་ཊི། འདི་ཟ་ས་རེད། འདི་ཟ་ས་རེད། And then ཀོན་ཌོག་དེ་ལ། ང་ཚོ་ཡ། ལས་ཆ་ད་མ་ཆ། འདི་འདི་ད་སྒོ་རྒྱག་ཤི་ད། འདི་འདི་ཀློ་སི་བྱས་ཤི་ནམ་རྒྱུན་ཡོང་ས་ཅི་ཡོད་ར། ཨེན་ད་ད་རིང་ང་ཚོ་ཁ་ལག་ཏག་ཏག་བྱུང་ཟེར། ཀུན་གཟིགས་ཡག་པོ་བྱུང་ཟེར། ཡག་པོ་བྱུང་ཟེར། ང་ཚོ་ཡོད་ས་དུ་མ་ཟ། ཡོད་ས་དུ་ང་ཡི་ཀིམ་པབ་ག་ཚོད་རེད། གཉིས་གསུམ་ཟ་ལ་ཀོན་ཌོག་ཡ་ཕྱེད་ཀ་མ་ཤི་ཟ་ཐུབ་མ་སོང་། ཅི་ཀེན་ཡང་ཡོད་ཆགས་སོང་མ་ཤི་ཟ་ཐུབ་མ་སོང་། ར་མེན་ཚང་མ་རྫོགས་དང་ར་ནི་ང་ཚོ་པི་ཛ་སི་ལའི་སི་གཉིས་མ་ཤི་ཟ་ཐུབ་མ་སོང་། ང་ཚོ་པེག་ཤི་ར། ཨེ་འགྲོ་རེད་འདུག་ཨེ་ད་ད་ད་ཚང་མ་སྒོ་རྒྱག་འདུག་ད་ང་ཚོ་གཅིག་པུ་ཡིན་ས་ད། ད་ད་འདི་ད་དགོང་དག་བི་ལོག་གི་ཨེན་ཌི་བཏང་ཤོག་ར། And like ད་སང་ཉིན་ག་རེ་བྱེད་ཡོད་མེད་དེ་stay tuned. ད་ང་ཚོ་Nexus ལ་སླེབས་ཡོད། ད་ང་ཚོ་Forum ལ་སླེབས་ཡོད། Like 3་ཆུ་ཆགས་སླེབས་ཡོད་ནི་Forum ལ་སླེབས། ད་ལྟ་ཁ་ལག་རོ་ཏི་སོང་དུས་ཁ་ལག་རོ་ཏི་བྱས་ཏེ་ཞིག་མྱངས་སོང་། Like ངེས་མེད་ད་མོ་མོ་ཆ་ཤ་ཟ་ཡི་མེད་ར། འོ་དེ་དེ་ཞིག་མྱངས་ཡ་ཇུ་ཡ། Like མྱངས་མ་like ད་དེ་ཞིག་མང་ཆེ་ད་ཅི་ཀེན་འགྲོ་རེད། ད་ང་ཚོ་ག་རེ་དགོས་མ་ཤེས་ངེས་ལ། Like ད་ཁོང་དེ་ག་སླེབས་ད་ར། ཨེ་ང་ཚོ་དཔེ་ཁྱུ་ཆ་བྱས་ལས་ད་ངེས་མེད་ད་ག་ད་ཅི་ངས་དེ་མ་ད་ཨེ་ཅི་དེ་མེད་ད་ལ་ཨེ་ལོ་ད་མོ་མོ་ཨེ་དེ་ཨ་ཅི་མོ་རེ་དེ་མེད་དེ་ད། Oh my gosh ལ་ལ་ཤི་ང་ཚོ་ཁ་ལག་ཟ་ཡིན། ཁ་ལག་ལ་ཡིན་མེད་དེ་མེད་དེ་མེད་དེ་ཉི་མེད་དེ་འོང་ད། མེ་མེ་ཀོ་མེ་མེ་མའོ་ནན་ཇིའུ་ཏུང་གོར་མེ་མེ། མི་མང་པོ་འདུག་མེ་མེ་འདི་ལ་དང་པོ་སླེབས་རེད་མེ་མེ། I don't know like this year. འདི་ང་འདི་ད། མེ་མེ་དང་པོ་སླེབས་མེད་ད་ང་ཧང་མ་ཕོ་རམ་ལ་དང་པོ་ཁ་ན་མེ་མེ་འདི་ངི་ལས་ཁྱོད་དེ་ཉི་མ་ལྡི་ལི་ལ་དེ་ར་འོ་དེ་དུ་འགྲོ་ཡིན་མེད། I don't know like ཕོ་རམ་ལ་ད་ཐེངས་དང་པོ་སླེབས། རྨོ་མོ་ཉི་མ་ང་ཚོ་ལོག་ཌའུན་ཨེ་འདྲའི་སྐབས་སུ་ར། ང་ཚོ་སླེབས་ར་རྨོ་མོ། རྨོ་མོ་ཤོ་པིང་རྨོ་མོ་མེ་མེ། མེ་མེ། འདི་ཞིམ་པོ་དེ། ཞིམ་པོ་དེ། མ་སྐྱེས་དོ་མ་སྐྱེས། མ་སྐྱེས་དོ། ང་ཚོ་ཡོད་ར་ད་ང་ཚོ་ཁ་ལག་ཟ་ ས་ད་ཏིས་ཀོ་ར་རོ་གེ་ང་བི་གེ་ང་ཡིན་མི་ཡིན། ང་ཚོ་མེ་མེ་ལ་ཡོད་ར། མེ་མེ་ཆུ་ཚོད་ཉོས་ཅིག་ཡིན་པ་ཆུ་ཚོད་ལའིཀ་གོང་ཏག་ཏག་ཉོས་ར། ལའིཀ་ཨོ་སི་ཡག་པོ་ཡོད་ཉོས་ཕ་སི་ཊི་ཊེག་ཉོས་འདུག་མོ་ཤ་མེ་མེ་ལ། ཨོ་མེ་མེ་ལ་སར་པ་རའི་སི་སྟེར་བ་བསམ་ད་ལོ་ཁོ་མེ་དེ་ལ་ས་འདུག་མེ་མེ་ལ་ད་མེ་མེ་ཡང་ག་འདྲ་ཡོད་མེད་ཐང་ཡོད་མེད་ར་ཨོ་དེ་རི་ཨེག་ཤན་བྱེད་དགོས། མེ་མེ་དང་རྨོ་མོ་གཉིས་ཡོད་ར་མེ་དེ་ཨེ་ཁོ་ར་ཡང་ཡར་ཐང་ཆད་ར་ཨོ་དེ་ང་ཚོ་སི་ཊར་བག་སི་ལ་བཞག་བྱེད་དགོས། མེ་མེ། ཡ། ཉ། ཉ། ལེ། ལག་པ་ལེ་ཆུ་ཚོད་ཉོ། ཉ། ན་མེ་མེ་ལ་ང་ཚོ་འདི་ནས་ཉོས་རེད་ཡ། མེ་མེ་ང་ལ་ཐོབ་འདི་ཞེས་ཕྱིན་ན་ཡ། ཨོ། ཕ་སི་ཊི་ཊེག་ནས་ཉོས་རེད། མེ་མེ་ཨ་སི་འདི་ཉོས་པ། འདི་ནང་ལོགས་ལ་ཀ་ལར་གཉིས་འདུག་ལ་འདི་གྷི་རེ་ལའིཊ་རེད་དོ། ནང་ལོགས་ཀ་ལར་གྷི་རེ་ཌཱག་ཆགས་འདུག་མེ་མེ་རྒན་གོག་ཡིན་དུས་ཀ་ལར་ཡག་མཐོང་ཡ་ཞིག་འདུག་ང་ཚོ་ཀ་ལར་འདི་ཉོས་ཡིན། འགྲོ་གོ་མེ་མེ། ཡག་པོ་འདུག་ཨ་དེ། གསར་པ་རེད་གསར་པ་ཉོས་རེད་མེ་མེ། རྙིང་པ་ཨ་ཉོས་འདུག་བཙན་གསར་པ་རེད་དོ་ཞིག་ལ་ས་མེ་མེ་གི་ཨ། མེ་མེ་ལ་ཀྱག་ཀྱག་བྱེད་ངེས་དེ། ཆུ་ཏག་ཏག་འགྲོ་གོ་རེད་ད་མེ་མེ་ལ་སྐྱོང་ར་མེ་མེ་གྱོན་ཨ། ད་འགྲོ་གོ་རེད་ད་གསུམ་པ་ཟིན་ནས་སྐར་མ་10་འདུག་སྐར་མ་10། ཨོ་ཁེ་མེ་མེ། མེ་མེ་ཆུ་ཚོད། པེན། མེ་མེ། Stay tuned. ང་ཚོ་ག་བ་དུས་དེ་ད་རུང་ཡང་རྨོ་མོ་ནི་ཨེ་འདྲ་བྱེད་ལ་འདུག་ཡོད་ང་ཚོ་རྨོ་མོ་བྱེད་ལ་འདུག་སྙིང་རྗེ་ཁ་མེད་ང་ཚོ་ནང་ལ་བ་ཕྱུགས་10་ཡོད་འདུག་ཡོད། བ་ཕྱུགས་ཡོད་རེད་བ་ཕྱུགས་འོ་མ་བཞོ་དགོས་རེད་ཨ་ནི་རྨོ་མོ་ད་ནང་ང་ཚོ་ནང་ང་ཚོ་ཀུ་ལི་རྒྱུག་དགོས་རེད་ཧ་གོ་ཡ་རྨོ་མོ་ང་ཚོ་ནང་ཡོད་ཁ་ལག་ཁ་ལག་བཟོས་ཆོག་ཆོག་མེད་ད་རྨོ་མོ་བདག་པོ་ཞིག་ང་ལྟ་ཨེ་འདྲ་ཞིག་ནི་ཁ་ལག་བཟོས་དགོས་ར་འོ་ནི་ལས་ཀ་ཨེ་འདྲ་མང་པོ་ཡོད་རེད་རྨོ་མོ་འོ་ནི་དཔེ་བྱེད་ལ་འདུག་ཁྱེད་ཚང་མ་ཧ་གོ་རྨོ་མོ་ཡང་སབ་ཇི་བཏབ་ར་ནི་ཞིག་ནི་བཟོས་དགོས་རེད། ད་ཡོད། ཛུ་ནང་ལ་ཀར་འགྲོ་དེ་དོན་མི་དེ་ལྟ་ག་བྱོས་པ། ལའིཀ་གལ་སྲིད་ཀར་འགྲོ་དེ་མེད་ན་ཡོད། ཨ་ནི་ང་ཚོ་ཛུ་འགྲོ་མ་ཡིན་པ་ཧ་ནས་མི་མེད་ད། ཁོང་ཚོ་འགྲོ་དུས་ཚོད་མང་པོ་ཡང་འགོར་གི་རེད། And then མཉམ་དུ་དཀའ་ལས་ཁ་ཡི་ར་འོ་དེ། ད་འདི་ཛུ་ཡི་ནང་ལོགས་རེད་ཤག་ད་ར་ལའིཀ་ད་ལྟ་ཛུ་ཡི་འགྱུར་བ་བཏང་ཡོད་ཟེར། Like after so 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 many years ང་འདི་ཡོད་ད་ར། ཡིན་ད་ར། ཨེ་ནི་ཧ་མ་སི་ཀར་འདི་1་hour waiting རེད་ལགས་སོ། སོ་འོ་འདི་ད་ང་ཚོ་འགྲོ་ར་མར་འདུག་ལའིཀ་1་hour ལ་ན་ད་ང་ཚོ་ཡ་ཡོད་ཝེཊ་ཆིའུ་ཐུར་ད་ར། So that's why ད་ང་ཚོ་ཛུ་ག་ཞིག་གི་ཀེན་སེལ་ཆགས་སོང་། And then ནང་ལ་ལོག་འགྲོ་ཡ་ཡིན། So དེ་ས་ངའི་ཀོན་ཀླུ་ཤན་ཞིག་བཏང་གོ། ང་ཚོ་ཛུ་ནང་ལ་འགྲོ་ཡ་མ་རག་ནས་ད་ང་འདི་བི་ཌིའོ་ག་ཞིག་ཨེན་ཌིང་དེ་ད་ལྟ་བཟོས་ཡོད་ད་ར། Okay, 1 minute please. Okay, okay. ཀྱོ་ཀྱོ་སོ་ལའིཀ་མི་ནོ་ད་ཀར་ལ་ཡོད་རེད། ང་ཀོན་ཕོམ་བྱས་ཤིག་ང་འདི་སླེབས་པ། ཨ་ནི་ད་ད་རིང་བི་ཌིའོ་འདི་ལའིཀ་བེ་ལ་ཀུ་པི་ད་ད་མའི་སོར་གི་ཏིས་འདི་ད་ཨེན་ཌ་བྱས་ཡིན། ཚང་མ་ལོ་བི་ཌིའོ་འདི་གཟིགས་པའི་སྐབས་སུ་སྤྲོ་བོ་ཡོང་བའི་རེ་བ་ཡོད། And ཁྱེད་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། And then see you in my next vlog. Bye.